བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟའི་ལས་གྲྭར་མཚམས་འཇོག་མ་བྱས་པའི་སྐབས་དེར། ལྷོ་ཀོ་རི་ཡ་ནས་བྱང་ཀོ་རི་ཡའི་དམར་ཤོག་གཞུང་དེར་ངོ་རྒོལ་བྱེད་མཁན་ལས་འགུལ་བས་ལྒང་བུ་ནང་ཡིག་སྐྱོར་གཡུར་ནས་བྱང་ཀོ་རི་ཡར་ཆེད་རྫོང་བྱས་པའི་སྐོར་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡ་ལ་རྒྱབ་གཏོད་ཀྱིས་ལྷོ་ཀོ་རི་ཡ་ནང་གནས་སྤོས་བྱེད་མཁན་བྱང་ཀོ་རི་ཡའི་ཡུལ་མི་ཁག་ཅིག་དང་ལྷོ་ཀོ་རི་ཡའི་ཆབ་སྲིད་ལས་འགུལ་བས་འདས་པའི་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡ་ལ་ངོ་རྒོལ་སྐྱོན་བརྗོད་ཀྱི་བརྗོད་ཚིག་འཁོད་པའི་ཡིག་སྒྱུར་ཤོག་ལྷེ་འབུམ་1་ལྒང་བུ་ནང་བླུགས་ནས་གནམ་ཐོག་ཏུ་བྱང་ཀོ་རི་ཡའི་ཕྱོགས་སུ་ཆེད་རྫོང་བྱས་ཡོད་པ་རེད། ངོ་རྒོལ་གྱི་ཡིག་སྒྱུར་དེ་ཚོ་ནི་བྱང་ཀོ་རི་ཡ་ལ་རྒྱབ་གཏོད་བྱེད་མཁན་ཞི་བའི་མི་མང་གི་ཚོགས་སྡེ་ཞིག་གིས་བཏང་ཡོད་པ་དང་། ཁོང་ཚོས་བྱང་ཀོ་རི་ཡའི་ཡུལ་མི་ཚོས་སྲིད་དབང་སྒེར་གཅོད་པ་ཀིམ་ཇོང་ཨིལ་ལ་ངོ་རྒོལ་སྒེར་ལངས་བྱེད་དགོས་པའི་སྐུལ་མ་བྱས་འདུག་པ་མ་ཟད། ཡིག་ཆུང་དེ་ཚོའི་ནང་བྱང་ཀོ་རི་ཡ་ནས་སུས་ཀྱང་བརྗོད་མི་ནུས་པའི་གནས་ཚུལ་ཡིན་པ། སྐུ་ཞབས་ཀིམ་གྱི་དགའ་རོགས་མཉམ་སྤྱོད་ཀྱི་འབྲེལ་ལམ་སྐོར་གྱི་གནས་ཚུལ་མང་པོ་ཞིག་ཀྱང་བཀོད་ཡོད་འདུག་དེ་བཞིན་ལས་འགུལ་བ་འགའ་ཤས་ཀྱིས་བྱང་ཀོ་རི་ཡ་ནས་ས་མཚམས་ས་ཁུལ་དུ་ཡོད་པའི་ཀེ་སོན་གྲོང་རྡལ་གྱི་བཟོ་གྲྭའི་ནང་ལྷོ་ཀོ་རི་ཡའི་ཡུལ་མི་བཙན་ཉར་བྱས་ཡོད་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་རེད། དེའི་ཐོག་བྱང་ཀོ་རི་ཡར་རྒྱབ་གཏོད་ཡོད་མིའི་འགོ་ཁྲིད་པག་སང་ཧག་གིས། 정부에서 PSI ལྷོ་ཀོ་རི་ཡའི་གཞུང་གིས་བདེ་འཇགས་ལས་དོན་ཁྱབ་གདལ་གྱི་ལས་གཞིའི་ནང་མཉམ་ཞུགས་བྱ་རྒྱུའི་ཐག་གཅོད་བྱས་ཡོད་པ་རེད་བསམ་གྱི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ལྷོ་ཀོ་རི་ཡས་དེ་འདྲ་ངེས་པར་དུ་བྱེད་དགོས་ཀྱི་རེད། དེ་བཞིན་ཁོང་གིས་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡའི་སྲིད་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་བཅས་པར་ཉེན་ཚབས་ཆེན་པོ་འབྱོར་གྱི་ཡོད་རེད་ཅེས་བརྗོད་འདུག་ད་རེས་ཀྱི་ལས་འགུལ་བའི་དྲིལ་བསྒྲགས་དེ་ཚོ་ནི་དམར་ཤོག་བྱང་ཀོ་རི་ཡ་ལ་ཧ་ཅང་ཁོང་ཁྲོ་སློང་གཞི་ཞིག་ཡིན་པ་དང་། ཡུལ་དེ་ཡིས་ཡིག་སྒྱུར་གནམ་གཡུག་གི་ལས་འགུལ་དེ་ཡིས་ཕྱི་ལོ་2004་ལོར་བཞག་པའི་ཀོ་རི་ཡ་གཉིས་དབར་ཆབ་སྲིད་དྲིལ་བསྒྲགས་དམག་འཁྲུག་མཚམས་འཇོག་དགོས་པའི་གྲོས་མཐུན་ལ་རྡོག་རོལ་བཏང་བར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ལྷོ་ཀོ་རི་ཡའི་གཞུང་གིས་མི་དམངས་ཀྱི་ལས་འགུལ་དེ་འདྲ་ནི་སོ་སོའི་གཏམ་བརྗོད་རང་དབང་ལོངས་སྤྱོད་བྱས་པ་ཞིག་རེད་ཅེས་བརྗོད་པ་དང་། ཡང་མི་དེ་དག་ལ་མཚམས་འཇོག་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་གཟའ་འཁོར་འདིའི་ནང་ཚོགས་མིའི་རྒྱལ་ཁབ་15་ལས་གྲུབ་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་ལྷན་ཁང་གིས་བྱང་ཀོ་རི་ཡ་ནས་སྤྱི་ཟླ་4་པའི་ཚེས་5་ཉིན་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་དེར་སྐྱོན་བརྗོད་དྲག་པོ་བྱས་པ་དང་འབྲེལ། ཡུལ་དེའི་ཐོག་དཔལ་འབྱོར་ཉེས་ཆད་གསར་པ་འགེལ་སྲིད་པའི་སྡིགས་སྐུལ་བྱས་ཡོད་པ་རེད། འོན་ཀྱང་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་དེ་ཡིས་གཟའ་མིག་དམར་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་མཚོན་རྟོག་ཞིབ་པ་ཕྱིར་འབུད་གཏོང་རྒྱུའི་ཐག་གཅོད་བྱས་པ་མ་ཟད། ཡོན་བོན་ས་གནས་སུ་ཡོད་པའི་སོ་སོའི་རྡུལ་ཕྲན་ལས་གྲྭ་དེ་བསྐྱར་འཛུགས་བྱེད་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད། མི་མང་ཆེ་བའི་ངོས་ནས་བཤད་ན་ཇོ་མོ་གླང་མའི་རྩེར་འཛེག་རྒྱུ་ཧ་ཅང་དཀའ་ངལ་ཆེ་ཡང་། བལ་ཡུལ་གྱི་མངའ་ཁོངས་སུ་ཡོད་པའི་ཤར་པ་བུ་སྤུན་གསུམ་གྱིས་ཇོ་མོ་གླང་མའི་རྩེར་འཛེག་རྒྱུ་མ་ཟད། འཛམ་གླིང་ཐོག་གི་རི་བོ་མཐོ་ཤོས་དེའི་རྩེར་ཆུ་ཚོད་24་རིང་བསྡད་རྒྱུའི་འཆར་གཞི་ཡོད་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། འཛམ་གླིང་ཐོག་གི་རི་བོ་མཐོ་ཤོས་ཡིན་པའི་རི་བོ་ཇོ་མོ་གླང་མའི་རྩེ་ལ་འཛེག་ཐུབ་མཁན་དེང་སྐབས་མི་ཉུང་ཤས་ལས་མེད་རུང་། ཉེ་དུས་བལ་ཡུལ་མངའ་ཁོངས་སུ་ཡོད་པའི་ཤར་པ་བུ་སྤུན་གསུམ་གྱིས་ད་ལོ་ཁོ་ཚོ་གསུམ་གྱིས་མཉམ་རུབ་ཀྱི་ཐོག་ནས་ཇོ་མོ་གླང་མའི་རྩེར་འཛེག་རྒྱུ་མ་ཟད། རིའི་རྩེ་ལ་ཆུ་ཚོད་24་བསྡད་རྒྱུའི་འཆར་གཞི་ཡོད་འདུག་ད་བར་འཛམ་གླིང་ཐོག་མི་སུས་ཀྱང་བྱེད་མི་ཐུབ་པའི་དམིགས་ཡུལ་དེ་བསྒྲུབ་རྒྱུའི་ཆེད་དུ། བུ་སྤུན་གསུམ་དེས་དགོན་པར་མཆོད་མཇལ་ཞུས་པ་དང་། ལུང་པའི་བླ་མའི་སྐུ་མདུན་ལ་བཅར་ཏེ། བྱ་བ་འདི་ལམ་འགྲོ་ཡོང་བའི་སྨོན་ལམ་གསོལ་འདེབས་ཞུས་པ་སོགས་བྱས་འདུག་རི་བོ་ཇོ་མོ་གླང་མར་འཛེག་རྒྱུ་དེ་ནི་འཛམ་གླིང་ཐོག་དཀའ་ངལ་ཆེ་ཤོས་ཀྱི་ལས་ཀ་ཞིག་ཡིན་ན་ཡང་། སྤེན་པ་རྡོ་རྗེ་དང་ཁོང་གི་གཅུང་པོ་ཉི་མ་རྒྱལ་མཚན། དེ་བཞིན་ཕུར་བུ་ཚེ་རིང་གིས། དེའི་སྔོན་ནས་རི་བོ་ཇོ་མོ་གླང་མ་ཐེངས་མ་16་ཙམ་འཛེག་མྱོང་ཡོད་པ་རེད། རྒྱུན་དུ་མི་རྣམས་ཇོ་མོ་གླང་མའི་རྩེར་འཛེག་ཐུབ་ན་ཡང་། རི་བོའི་རྩེ་ལ་མཁའ་རླུང་མི་འདང་བའི་རྐྱེན་གྱིས། རི་རྩེར་སྐར་མ་འགའ་ཞིག་ལས་བསྡད་ཐུབ་ཀྱི་མེད་ན་ཡང་། གལ་ཏེ་ཤར་པ་བུ་སྤུན་གསུམ་དེས་རི་བོ་ཇོ་མོ་གླང་མའི་རྩེ་ལ་ཆུ་ཚོད་24་བསྡད་ཐུབ་པ་ཡིན་ན། དེ་ནི་མིའི་ལོ་རྒྱུས་ཐོག་གི་ཐེངས་དང་པོ་དེ་ཆགས་རྒྱུ་ཡིན་འདུག टुप्पामा 24 घन्टासम्म खासै यो कुनै एकदम रिस्की हो। སྤེན་པ་རྡོ་རྗེས་ཁོང་གི་བུ་སྤུན་གཉིས་ཀྱི་ཚབ་བྱས་ནས་བཤད་ཡག་ལ། ཇོ་མོ་གླང་མའི་རྩེ་ལ་ཆུ་ཚོད་མང་པོ་དེ་ཙམ་བསྡད་ཡག་དེ་ནི་ཧ་ཅང་གི་དཀའ་ངལ་ཆེ་བ་ཞིག་ཡིན་ན་ཡང་། ཁོ་ཚོ་གསུམ་ལ་རི་འཛེག་གི་ཉམས་མྱོང་ཆེན་པོ་ཡོད་པས། དཀའ་ངལ་ག་རེ་འཕྲད་ཀྱང་ཁྱད་བསད་བྱེད་ཐུབ་རྒྱུའི་བློ་ཤེད་ཡོད་ཅེས་བརྗོད་འདུག་ཤར་པ་བུ་སྤུན་གསུམ་དེ་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནས་ཁ་བྲལ་ཏེ། རི་བོ་ཇོ་མོ་གླང་མའི་ཉེ་ཁུལ་ལ་ལུས་པོའི་སྦྱོང་བརྡར་སོགས་ཀྱི་གྲ་སྒྲིག་བྱས་པའི་རྗེས། ད་ལོ་སྤྱི་ཟླ་5་པའི་ནང་རི་བོ་ཇོ་མོ་གླང་མའི་རྩེ་ལ་འཛེགས་ཏེ། འཛམ་གླིང་ཐོག་གི་རི་བོ་མཐོ་ཤོས་དེའི་རྩེ་ལ་ཆུ་ཚོད་24་བསྡད་ཐུབ་པ་བྱེད་རྒྱུ་ཡིན་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་མུ་མཐུད་གསན་པར་བཀའ་དྲིན་ཆེ། གསར་འགྱུར་ཞིབ་ཕྲ་རྒྱས་པ་རྣམས་ང་ཚོའི་སྔ་དགོང་2་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཁག་ནང་གསན་རོགས་གནང་། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་ལས་རིམ་རྣམ་པ་ཚོར་ངོ་སྤྲོད་གནང་གི་རེད། ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།